Good morning, guys. ཞོགས་པ་བདེ་ལེགས་ཚང་མ་ལོ། ད་ཐེངས་ཞོགས་པ་ལངས་ད་གངས་རྒྱག་ད། གངས་ཡིན་མང་པོ་ད་རྒྱག་མི་འདུག་ཡང་ཏག་ཏག་ཏུ་ཤག་ད་དེ་རིང་ང་ཕྱི་ལོགས་ལ་མོ་བལ་གྱི་སིམ་འདི་བཟོས་རེད་པ། ཁ་སང་ནས་ཁྲིས་མཱས་ད་དེ་ཚོ་ཕྱིན་ནས་ཡང་ཚུར་སྤྲད་ར་མ་ས་ནང་ལ་ཝའི་ཕའི་དང་ནི་ཝའི་ཕའི་ག་འདི་ཕྱིན་ཆ་ཡོད་པས། ལ་སོ་ཨན་ཐུག་གོ། ད་ལོ་འདི་ཕྱིན་པས། ཁ་སང་འདི་བུད་ཉོས་ར་བུད། བུད་མ་ཁྱེར་ན་ཡང་གངས་རྒྱག་ད་ཕྱི་ལོགས་ལ། ཞྭ་མོ་ཡང་མ་ཁྱེར་ན་ཁྱེར་རེད། རླུང་བུ་ཡང་ཤུགས་ཆེ་ར་ནི་དེ་ཕྱིར་ཡང་བད། ང་ཚོ་རྒྱ་གར་འདི་ཚ་བ། ཨོ་ད་ཕྱི་ལོགས་ཕིན་གྱི་ད་ད། ད་ང་ལ་འདི་བི་ཌིའོ་ཡང་ག་ལེ་ག་ལེ་ཟེར་ལ་ཡོད་ད། ད་ངས་འདི་ཚོ་མགྱོགས་པོ་བྲིས་ཤེས་ཟེར་ར། འདི་གངས་རྒྱག་ད། ཡ་ཡ་དུང་གི་དུང་གི་བྱེད་གོ། འདི་ཡི་ཞོགས་པ་ཉིན་རྒྱ་ཆ་གཙང་མ་བཟོས་ད། གནམ་གཤིས་གཙང་མ་བཟོས་འདུག་ཡ། It's time. Let's go. Are you ready? Yeah. Oh. ད་འདི་ཤི་ས། གྲང་མོ་འདུག་ཟེར། ཡ། ད་དེ་རི་ཝར་ཚང་མ་ཨ་ཤ་ཤ་འཁྱག་པ་ཤ་ཤ། ད་ང་ཚོ་སིམ་ཟེར་རེད་དེ་ས་རང་གི་ལག་ན་ཤི་རེད། དེ་ལ་དེ་ལ། Yeah, so just together or use the same. The other thing is, The Northeastern University. གྲང་མོ་འདུག་ད་ག་ལེ་ག་ལེ་བྱེད་ན་མ་ཤེས་ཡ། ཕིཌ་བེག་མང་པོ་ཞིག་རག་ས། Oh, Northeastern University, yeah. So it's also one of the reputable college there. ང་འདི་ཡང་རྒྱ་གར་ལ་ཡོད། རྒྱ་གར་ལ་ཡོད་ཧ་གོ་སོང་། རྒྱ་གར་མང་པོ་ཡོད་རེད། མ་སི་ཊར་ཞིག་ཡོད་འདུག་མ་སི་ཊར་ཞིག་ཡོད། ཨོ་ཆུ་གྲང་མོ་ཞེ་པོ་འདུག་ཡ་ཀེམ་པས་ཨོ་སུ་ཡ་ཡག་པོ་འདུག University by need to be big, right? ཆུ་ཆུ་ཆུ། ཨོ་མ་གི་ལག་པ་གྲང་གི་འདུག་ཁྱོད་ཚོ་ཆེད་དུ་བི་ཌིའོ་གི་ཡོད་རེད། ཨོ། ཀེམ་ར་རྟག་པར་འདི་ཡི་གི་རེད། ཤེལ་གྱི་ངོ་དེ་ཡིན་གི་རེད། ཤེལ་གྱི་ངོ་དེ་ན་གོང་དུ་ལ་ད། ང་འདི་ལ་པུ་ཏབ་ར་ཁ་ལ་གོ་ལ་ཤོད་ཁོང་ལ་ཁོང་ཚོ་ང་ལ་རྒྱ་གར་ཨིན་ཌི་ཡ་ལ་ར་གཅིག་ཁོང་ཤོར་བན་ཁྱོན་འདུག་བ་ང་ཚོ་རྒྱ་གར་རེད། Bachelor program བྱས་ན acceptance rate is high ཡོད། High, not high, low ཡོད་དེ་ལ། 5% ཡོད། Very hard to get in. But then master ལ་ཡིན་ན་ཁོ་ཚོ་course ལོགས་ལོགས་ལ་acceptance ལ་low low ཡང་ཡོད་དེ་ཡ་མོ་དེ། ད་ཉི་མ་ལག་པ་དང་རྡོ་རྡོ་ཡང་ཟེར། ད་ང་ཚོ་Boston University ལ་ད་སླེབས་པ། དེ་བ་ཡུ་ནི་ཝར་སི་ཊི་ཚང་མ་འགྲམ་འགྲམ་དང་། Boston འདི་སྐད་གྲགས་ཆེན་པོ་རེད་ཀོ་ལེཇ། Boston University འདི་སྐད་གྲགས་ཆེན་པོ་རེད། ཡ། དེ་གའི་དོན། ནང་ལོགས་འགྲོ་ཡ་རེད་ཤོག་ཡོད་པ་ལ། So these are all tourists. ཨ་མ་དེ་ནི་པར་ཡག་ག་ནས་ཡག་པོ་ཐེབས་ས་ད་ཕ་གི་པོ་ཊེན་ཤལ་ཅ་བ་དཔེ་ཡག་པོ་མཐོང་གི་འདུག་ཀ་བ་པར་རྒྱག་ན། དེ། ཨོ་ཁེ། དེ་སི་ཊི་བིའུ་ཡག་པོ་མཐོང་གི་འདུག་འཁྱག་པ་ཞིག་ཆུ། བོ་སི་ཊོན་ནས་ཀྱི་རི་བོ་དེ་རེད། སྐད་གྲགས་ཆེན་པོ། ཕ་ཡི་རྒྱབ་ཚང་མ་སི་ཊི་བིའུ་ཡག་པོ་མཐོང་གི་རེད། ཆུ་དེ་ནི་ཡག་མཐོང་གི་རེད། དབྱར་ཁ་ལོ་ཡང་དེ་ལ་ཀ་ཡ་ཀིང་བཏང་ཡོད་ར། Charles River། Charles River། ཡང་ཁམས་ཤི་ད་ཡོད་ཆོག་ད། ཡུ་རོ་ཡོད་ཀྱི། ཡུ་རོ་ཡོད་ཀོ་ཅི་ཡ། ཡ་ཡ། འགྲིག་ས་རེད། དེ་གོ། ཁར། འགྲོ་རྒྱུ་མཐོང་མ་སོང་། བ་བ་ཡི། ཌའུན་ཊའུན་ཁོ་རོ་སིང་ལ་བབས་དགོས་རོ། ང་ཤོ། འདི་ལ་ཨའི་སི་ཀེ་ཊི་བཏང་འདུག་ང་ཚོ་ལག་ཤུབས་ཁྱེར་མེད་བཏང་མེད། ཌའུན་ཊའུན་གྱི་སེན་ཊྲལ་པཱརཀ་ལ་ཡོད། ཨའི་སི་ཀེ་ཊི་ཆུ་ཚང་དུ་ཡང་ལག་ཤུབས་ཁྱེར་མ་རེད། སོ་ལབ་ན་ཡང་འདི་བྱས་ཀྱང་Everywhere. Yeah, yeah, right here at the park. མཉམ་དུ་ཤོད་དོ། གནམ་གཤིས་ད་གྲང་མོ་འདུག་ད་ཡ། ཡུ་ཡ་འདུག་སོ་མི་མང་པོ་ཅིག་ལས་བི་ཌིའོ་ག་རེ་ཤེག་མང་པོ་ཅིག་ལས་ད་འདི་བི་ཌིའོ་འདི་ཤེག་མང་པོ་ཡོད་མ་རེད། I hope you guys enjoy. Like, share, subscribe, and turn on the post notification on. Thank you. ད་ང་ཚོ་ཆའི་ན་ཊའུན་འགྲོ་འདོད་རེད། ནི་ཕར་ལེཕ་ནི་ཆའི་ན་ཊའུན། ཨོ་ཚོ་ཆའི་ན་ཊའུན་སླེབས་སོང་། ཕ་ཡི་མེན་གེ་ཊི་ཆེ། We're gonna have some snacks or like a small light food. Yep. Pork bun. Good, yeah. Coffee. Is that Bill Russell? Or? I don't know. Who's that? Oh shit, this is Bill Russell. This is Sour though. He's a Bill Fulton Russell Boston. Oh, captain in the city. He's like kind of the Boston ན་ཞིག་ཀླབ། Boston གི་ཇི་ལྟ་ཡི་Celtic main. Christmas. ད་ཁ་ལག་ཟ་ས་དོ་ཡ་དེ་ལ་མང་པོ་འདུག་ཤི། ད་མགྱོགས་པོ་ཁྱོད། ས་ཆ་འདི་ལ་ག་ལེ་རེད་ཆོ་ཆོ། Okay, the Italian food street to Seattle. It's really like city, like the streets are kind of like skinny like this, narrow. Yeah. Congested though, this. Yeah, yeah. Jeez. It's nothing spectacular. ཁོ་ཚོ་རེ་ཞིག་ལ་ཉན་ཁོ་རེ། Sometimes you know, it should be. Are you taking it for him or like ད་ག་ཡོད་ཡོད། I'll put it here. I might do the vegan ravioli. So you can try it and then you can do that. Free, right? Pepper, is pepper? Oh, no.